ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་བྱས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་309་དེ་གཅིག་གསན་ན་བསམས་སོང་། དེ་བཞིན་དུ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་309་གི་ནང་ལོགས་ལ་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ད་ལྟའི་ཆ་ལ་བྱས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་དུ་ད་ལྟའི་ཆ་ལ་བྱས་ད་ཁ་སང་ད་འདི་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་བྱས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་བྱས་ད་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་རིང་ཏིས་ག་འདྲ་འགྱུར་བ་གསར་བ་རོ་ཅིག་ག་འདྲ་སླེབས་རོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་དེ་ག་བ་སླེབས་ཀྱི་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ད་ལྟ་བག་མུར་ནང་སླེབས་རོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་གནས་ཚུལ་དེ་ག་རེ་སླེབས་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེབས་ད་ལྟ་ས་ཁུལ་བག་མུར་ལབ་མཁན་དེ་ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཆ་ཁེ་ནས་འགྲེལ་བཤད་ག་རེ་རྒྱག་གི་ལབ་ན་ད་དེ་གང་ལྟར་རྦད་དེ་མི་སེར་ཁྲག་སྦྱོར་བྱེད་ས་གི་དེ་རིགས་ཀྱི་ད་གང་ལྟར་དམག་ས་འདྲ་བོ་ཆགས་བསྡད་འདུག་ལབ་རེད། རེད་བ། ད་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆར་ཁོ་གཉིས་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཛིང་ཡས་རེད་བ། ཨ་ནི་དེ་འཛིང་ཡས་དེ་གི་ནང་ལ་ད་གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་གྱོང་གུན་ཞེ་བོ་རག་ཡས་རེད་བ། ཡང་མིན་ན་གང་ལྟར་ཕྱོགས་གཉིས་ཆ་གི་གང་ལྟར་དམག་མི་ཞེ་བོ་ཞིག་གང་ལྟར་གྲོངས་འགྲོ་གི་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཕྱི་ནང་ལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟའི་ཆར་ཕེབས་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་གང་ལྟར་ས་ཁུལ་བག་མུར་ལབ་མཁན་ཟ་ཡས་ཀྱི་ཐབས་ཤེས་ཞེ་བོ་ཞིག་གང་ལྟར་བྱེད་བསྡད་འདུག་བ། ཨ་ནི་ད་གང་ལྟར་དེ་ཟ་ཡས་ལ་ད་གང་ལྟར་ཁོ་ཚོའི་ངོས་ནས་ད་ཀླད་སྟོང་ཚང་མ་བྱས་རེད་བ། ཨ་ནི་ཀླད་སྟོང་ཚང་མ་བྱས་ཙམ་མ་ཟད་ཨ་ནི་ད་གང་ལྟར་ཐབས་ཤེས་ཡོད་དགུ་རྩ་དྲུག་ཚང་མ་བཏང་བྱས་ཨ་ནི་གང་ལྟར་དེ་ཟ་ཡས་ཀྱི་དེ་རིགས་གང་ལྟར་ཕེབས་ཅིག་བྱས་འདུག་བ། ཨ་ནི་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་ཚུར་ཕྱོགས་དེ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་དེ་ལས་སླ་བོ་ཀླད་སྟོང་བྱེད་ཀྱི་མིན་ལབ་རེད་བ། ཨ་ནི་དེ་བྱས་ཀྱི་ཚབ་ལ་ཨ་ནི་གང་ལྟར་དེའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ཚོ་ཕར་ཕུད་ཀྱི་ཡིན་ལབ་མཁན་དེ་འདྲས་གང་ལྟར་ད་ཁོ་ཚོ་ཡིས་གང་ལྟར་ཕེབས་ག་ལོ་ད་ཐག་གཅོད་བཟོ་ར་གང་ལྟར་ད་ལྟའི་ཆ་ལ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ས་ཁུལ་བག་མུར་ཁོ་རང་གི་ད་དེ་བའི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་དེ་ད་ལྟ་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནར་གྱི་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟ་ས་ཁུལ་བག་མུར་གྱི་ཤར་ཕྱོགས་དེ་ཁོ་ཚོ་གི་ཟ་ཡི་ལབ་འདུག་བ། འོ་ད་དེ་གང་ལྟར་བཤད་པ་ནང་ལྟར་གྱི་ད་ལྟའི་ཆར་ག་ལ་གང་འཚམ་ད་ཤར་ཕྱོགས་དེ་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རེད་ཟེར་བ། ད་ཡིན་ན་ཤར་ཕྱོགས་དེ་ད་ལྟ་ར་ཤི་ཡའི་དམག་མི་ཟ་ཚར་ཡོད་ན་གང་ལྟར་བྱང་ཕྱོགས་དེ་ཚོ་ལ་ཨ་ནི་ཡང་ཡུཀ་རེན་གྱི་དམག་མི་ངོས་ནས་ཟིན་བསྡད་རེད་བ། ཨ་ནི་ཟིན་བསྡད་པ་ཙམ་མ་ཟད་ཨ་ནི་ད་ལྟ་བྱང་ཕྱོགས་དེ་ཚོ་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ཡང་ད་ལྟ་གི་ཟམ་པ་གལ་ཆེ་འདུག་བ། འོ་དེའི་ཟམ་པ་ཚོ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཚང་མ་གཏོར་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གཏོར་དགོས་རྒྱུ་མཚན་དེ་ཡང་ད་གང་ལྟར་ར་ཤི་ཡའི་དམག་མི་དེ་ནས་ཚུར་གང་ལྟར་འཛུལ་ཡས་ཡིན་ན་ཡང་དེ་ནས་ཚུར་ཡོང་བྱས་ད་ཡུཀ་རེན་དམག་མི་ལ་དཀའ་ངལ་ཅིག་གང་ལྟར་མ་འཕྲད་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་དེ་འདྲས་གང་ལྟར་ད་ཕའི་ཟམ་པ་དེ་ཚོ་ནས་གང་ལྟར་གཏོར་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་མཉམ་དུ་ད་ལྟའི་ཆར་ཕེབས་ད་ལྟ་ས་ཁུལ་བག་མུར་ནང་ལ་ད་འཛིང་མཁན་དེ་ཡང་ད་གང་ལྟར་ང་ཚོ་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནར་ཙམ་མ་ཡིན་པ་ཨ་ནི་ད་སྤྱིར་བཏང་གི་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་ཏིག་དམག་མི་སྦྱོང་བརྡར་ཡོད་རྒྱུ་རེད་བ། ཡང་མིན་ཏིག་གང་ལྟར་དམག་མི་གཞན་ཚོ་ཞེ་བོ་ཞིག་གང་ལྟར་བཏང་ཡོད་ད་དེ་འདྲའི་གང་ལྟར་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་སླེབས་བསྡད་འདུག་བ། ཨ་ནི་ད་དེ་གི་གནས་ཚུལ་དེ་ཡང་ད་གང་ལྟར་ད་ལྟ་མདང་དགོང་ད་ལྟ་ང་ཚོ་འདི་ག་རེ་ཟ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་རིགས་ཀྱི་ད་ལམ་སྟོན་གནང་མཁན་དེ་གི་ལབ་ཀྱི་ཡོད་རེད་བ། ཨ་ནི་ལ་ག་རེ་ལབ་ཡིན་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་འཛིང་བསྡད་མཁན་དེ་ཨ་ནི་ད་ག་སེ་ཝེག་ནར་ཚོགས་པ་ཙམ་མ་ཡིན་པ་ཨ་ནི་དམག་མི་སྦྱོང་བརྡར་ཡོད་རྒྱུ་ཞེ་བོ་ཞིག་གང་ལྟར་བཏང་བཞག་ཟེར་དེ་རིགས་གང་ལྟར་ད་ཁོ་རང་གི་གསལ་བསྒྲགས་འདྲ་བོ་བྱེད་བསྡད་འདུག་བ། ཨ་ནི་དེའི་གསལ་བསྒྲགས་དེ་ཡང་ད་གང་ལྟར་དེ་བདེན་པ་ཡིན་པ་གང་ལྟར་ང་ཚོ་ར་སྤྲོད་བྱེད་དུས་ལབ་ན་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཝེག་ནར་ཚོགས་པ་གི་འགོ་ཁྲིད་དེ་ད་ཁོས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཝེག་ནར་ཚོགས་པ་དེ་ཚོ་ཡིན་ན་ཨ་ནི་གང་ལྟར་ཕ་ནི་ཚུར་ར་ཤི་ཡའི་ད་ལྟ་བཏང་ཡའི་མཚོན་ཆ་དེ་ཚོ་སྒུག་བསྡད་རེད་བ། ཨ་ནི་མཚོན་ཆ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་དེ་ར་ཤི་ཡའི་དམག་མི་སྦྱོང་བརྡར་གཞན་ཚོ་ཞེ་བོ་ཡོད་རྒྱུ་ཅིག་གང་ལྟར་ཚུར་སླེབས་ཡས་ཀྱི་སྒུག་བསྡད་ལབ་ནི་དེ་འདྲའི་ཁོས་སྐད་ཆ་གལ་ཆེ་བོ་ཞིག་ཁ་སང་ཉི་མ་བཤད་རེད་བ། འོ་དེ་བཤད་ད་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡའི་དམག་མི་སླེབས་སྟངས་ལྟ་བ་ན་ཨ་ནི་ད་ད་ལྟ་གང་ལྟར་ཡུཀ་རེན་གྱི་དེ་ར་སྲིད་འཛིན་ཛེ་ལན་སི་ཀི་ལ་ལམ་སྟོན་གནང་མཁན་དེ་གི་གང་ལྟར་ད་བཤད་པ་དེ་ག་ལ་གང་འཚམ་བདེན་པ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་དེའི་སྐབས་སུ་ད་ཝེག་ནར་ཚོགས་པ་འགོ་ཁྲིད་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ང་ཚོ་ཝེག་ནར་ཚོགས་པ་གི་ལས་འགན་གཙོ་བོ་འདྲ་བོ་དེ་ཨ་ནི་ས་ཁུལ་བག་མུར་གི་གང་ལྟར་སྒོ་འདྲ་བོ་དེ་ཕྱེ་ཡས་རེད་ཟེར་བ། ཨ་ནི་དེ་སྒོ་འདྲ་བོ་དེ་ཕྱེ་ཚར་རེད་རྗེས་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་ཞེད་སྣང་ཚ་ཤོས་དེ་སླེབས་ཀྱི་རེད་ཟེར་བ། ཨ་ནི་དེ་སླེབས་ཡི་སྐབས་སུ་འཛམ་གླིང་ཁྱོན་ཡོངས་ཁོ་རང་ཧང་སང་ང་ཞིག་བཟོ་གི་རེད་ལབ་ནི་དེ་ཁོ་ཡིས་དེ་ར་སྐད་ཆ་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་ནས་ད་ཡང་ང་ཚོ་ད་ལྟ་ག་རེ་ཟ་དེ་ས་ཁུལ་བག་མུར་དང་འབྲེལ་བ་ཡོད་སྐོར་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་ར་ད་ལྟ་ང་ཚོ་སྤྱི་ཟླ་3་པ་གི་ད་ལྟ་ཚེས་ད་ལྟ་ང་ཚོ་ག་རེ་ཟ་དེ་10་དང་11་དེ་ཚོ་ནང་ལ་ཡང་གནས་ཚུལ་ཅིག་ག་རེ་ཐོན་གྱི་ལབ་ན། ད་སྤྱིར་བཏང་ད་ལྟའི་ཆ་ལ་འོ་རེད་ཡང་མིན་ད་ལྟ་མདང་དགོང་དེ་རིང་གི་ནང་ལ་ཨ་ནི་ས་ཁུལ་བག་མུར་ནང་གང་ལྟར་ཤུགས་ཆེ་བོ་ད་འཛིང་ཡས་འཛིང་གི་ཡོད་རེད་དེ་ཡང་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ད་ལྟ་ཝེག་ནར་ཚོགས་པ་གི་ནས་ཏིག་ཙམ་ཡང་འཛིང་ཡས་མཚམས་བཞག་ཡ་ཡིན་ན་རེད་ཡང་མིན་ན་ཞེད་སྣང་སོགས་ཞེ་བོ་བྱས་རེད་ཡང་ཏིག་ཙམ་ཁོང་ཚོ་གིས་ད་འགྱུར་བ་བཏང་གི་ཡོད་པའི་བཟོ་འདྲ་ཅིག་ད། ད་ལྟ་མདང་དགོང་དང་སྤྱི་ཟླ་3་པ་གི་ཚེས་10་11་དང་10་11་དུ་ལ་བྱུང་ཡོད་རེད་བ། འོ་ད་དེ་ཡོང་གི་རྒྱུ་མཚན་ལ་ད་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁོ་ཚོ་གི་འགྲེལ་བཤད་ག་རེ་རྒྱག་ལབ་ན། ད་དེ་ད་ལྟ་མདང་དགོང་དེ་རིང་ན་ཡིན་ན་རེད། ཡང་མིན་ན་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གཞུང་དང་ཨ་ནི་ཝེག་ནེར་ཚོགས་པ་གཉིས་བར་ལ་ཏིག་འཁྲུག་གི་ཡོད་ལབ་རེད། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཝེག་ནེར་ཚོགས་པ་གི་འགོ་ཁྲིད་ཡོད་བ། འོ་དེ་གཉིས་བར་ལ་ཏིག་ག་ཚོད་འཁྲུག་ཡོང་གི་ལབ་རེད་བ། ད་དེ་འཁྲུག་གི་གནད་འགག་དང་ག་པར་ཐུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ཝེག་ནེར་ཚོགས་པ་འགོ་ཁྲིད་དེ་གི་རྦད་དེ་ད་མི་ཚང་མ་གི་གོ་ཡ་རྒྱུ་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ར་ཤི་ཡའི་གཞུང་གི་ངོས་ནས་ང་ཚོ་ལ་ཁས་ལེན་བྱས་རྒྱུ་གི་ད་མཚོན་ཆ་དེ་བཏང་མ་སོང་ཟེར་ཁོས་སྐད་ཆ་གསལ་བོ་གསལ་རྐྱང་ཁོ་རང་གིས་ལབ་སོང་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་ད་ག་རེ་ཟེར་དེ་གལ་སྲིད་མཐའ་མ་དེ་ལ་བག་མུ་ནང་ལ་དེ་འདྲས་ཀྱི་ཕམ་ཁ་འདྲ་ཞིག་རག་ཡིན་ན། ཨ་ནི་དེའི་ཕམ་ཁ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་ནང་དམག་ནང་ལ་ཕམ་ཁ་ཤོར་རྒྱུ་ཚང་མ་ང་ཚོ་ཝེག་ནེར་ཚོགས་པའི་མགོ་ལ་གཡོག་ས་རེད་ལབ་ནས་དེ་འདྲའི་སྐད་ཆ་ཅིག་ཁོས་གང་ལྟར་ད་མི་ཚང་མ་ལ་གོ་ཡ་རྒྱུ་ལབ་སོང་བ། འོ་དེའི་སྐད་ཆ་ལབ་ཡ་དེ་གང་ལྟར་ད་ར་ཤི་ཡའི་གཞུང་ལ་ཏིག་ཙམ་ཕོག་རེད་ལབ་ད་རེད་བ། འོ་དེ་ཕོག་ལ་བརྟེན་རྗེས་ཨ་ནི་ར་ཤི་ཡའི་གཞུང་གི་ངོས་ནས་གང་ལྟར་གཞུང་དང་ཝེག་ནེར་གཉིས་བར་ལ་འབྲེལ་བ་བྱས་ཏེ་ཏིག་མཚམས་བཞག་ག་སོགས་ལ་དེ་འདྲ་ཅིག་བྱས་ལབ་ནས་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་ག་རེ་ཟེར་དེ། དེ་ལྟར་ས་ཁུལ་བག་མུ་གི་གནས་སྟངས་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་དམག་ས་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རེད། ད་ངས་བརྙན་ཐུང་དེ་ད་308་ཀྱི་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ཡིན་ན་རེད། ཡང་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ད་ཡུཀ་རེན་ལ་ག་ད་འཛིང་ག་ཚོད་མཚོན་ཆ་ཏིག་ཞེད་སྣང་ཚ་བོ་དེར་བེད་སྤྱོད་བྱེད་ཀྱི་འདུག་ཟེར་གྱི་སྐད་ཆ་ཅིག་བཤད་ཡིན་པ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་གྲོང་ཁྱེར་ད་གྲོང་ཁྱེར་ག་ལ་གང་འཚམ་ཅིག་ལ་ག་ད་དེ་འདྲ་གི་ད་མཚོན་ཆ་གཡུག་ཡ། ཨ་ནི་མཚོན་ཆ་བསྡོམས་པའི་81་ཙམ་གཡུག་བཞག་ལབ་པ། ཨ་ནི་དེའི་ནང་ལ་ད་ལྟ་ར་ཤི་ཡའི་མཚོན་ཆ་ཞེད་སྣང་ཚ་བོ་ཧའི་པར་སོ་ནིག་ཡང་དེ་འདྲ་གི་གཡུག་ས་ཞིག་སྐད་ཆ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཡང་ཏིག་ཙམ་གང་ལོ་མཚོན་ཆ་ལག་ལེན་དེར་གྱི་བམ་ཞེད་སྣང་ཚ་བོ་ག་རེ་གཡུག་འདུག་ལབ་ན། ཨ་ནི་ད་ད་ང་ཚོ་ཀི་ལོ་1500་ཡོད་དེ་འདྲ་གི་བམ་ད་ར་ཤི་ཡུཀ་རེན་ནང་ལ་གཡུག་བཞག་ལབ་རེད་བ། འོ་དེ་ཚོ་ཤུགས་ལ་ད་ག་ན་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་འཛིང་སྟངས་ཡིན་ན་རེད། ཡང་ན་ཡུཀ་རེན་ལ་ཚུར་ད་ག་ལོ་བཙན་འཛུལ་བྱེད་སྟངས་དེ་ད་རྦད་དེ་ཞེད་སྣང་ཚ་རུ་བཏང་གི་ཡོད་རེད། རེད་བ། ཨ་ནི་མཚོན་ཆ་དེ་ཚོ་ཡང་ཞེད་སྣང་ཚ་རུ། ཨ་ནི་བམ་དེ་ཚོ་ཡང་ཞེད་སྣང་ཚ་རུ་བཏང་གི་ཡོད་རེད། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཀི་ལོ་1500་ལབ་མཁན་དེ་བམ་དེ་དམིགས་སུ་གཡུག་དེ་ག་ལ་ཕེ་གཡུག་ས་གཙོ་བོ་དེ་ག་པར་བྱེད་ལབ་ན། ད་དེ་ད་ལྟ་ང་ཚོ་དམག་ས་གལ་ཆེ་བོ་ཡིན་ན་ཁ་ས་ང་ཚོ་དེ་དམག་སྒར་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་དེ་འདྲ་གི་མཚོན་ཆ་བཞག་ས་གལ་ཆེ་བོའི་ས་ཁུལ་ཡོད་རེད་བ། འོ་དེ་ཚོ་ལ་དམིགས་སུ་བཀར་ནས་གཏོར་ཡ་ཡི་དེ་འདྲ་གི་ད་ག་འདྲ་བམ་ཆགས་ཡོད་ལབ་རེད་བ། འོ་དེ་བམ་དེ་ད་ད་ལྟ་མདང་དགོང་ད་ཡུཀ་རེན་ལ་གཡུག་བཞག་ལབ་རེད་བ། ཨ་ནི་དེ་གཡུག་ཡས་ནས་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་འདྲའི་ས་ཁུལ་དེ་འདྲ་ཆེ་ནིབ་ལབ་མཁན་ཆེ་ནིབ་ལབ་མཁན་དེ་འདྲ་གི་ས་ཁུལ་འདུག་བ། འོ་དེའི་ནང་ན་གང་ལྟར་གཡུག་ཡས་འདྲ་བོ་ཅིག་ཆགས་བཞག་རེད་བ། ཨ་ནི་དེ་གཡུག་མཁན་དེ་ཡང་ད་ལྟ་ང་ཚོ་ར་ཤི་ཡའི་གནམ་གྲུ་དེ་འདྲ་སུ་34་ལབ་མཁན་དེ་འདྲ་གནམ་གྲུ་ཅིག་འདུག་བ། འོ་དེ་གི་གནམ་གྲུ་དེ་གཡུག་ཡས་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མེད་ན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རྗེས་ད་ལོ་གཅིག་རྦད་དེ་བརྒལ་འགྲོ་ཡོད་རེད་བ། ཨ་ནི་ལོ་གཅིག་བརྒལ་འགྲོ་གི་ཡོད་ན་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཞིག་ད་རུང་ཐོབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡའི་ངོས་ནས་གང་ལྟར་རྒྱལ་ཁ་དེ་གང་ནས་མགྱོགས་ནས་མྱུར་དུ་ཐོབ་པའི་ཆེད་དུ་ད་ཁོ་ཚོ་ཐབས་ཤེས་ཚང་མ་བེད་སྤྱོད་བྱེད་ཀྱི་ཡོད། ད་དམག་མི་ཡིན་ན་ཞེད་སྣང་ཚ་བོ་བཏང་གི་ཡོད་རེད་བ། ཨ་ནི་དམག་མི་ཞེད་སྣང་ཚ་བོ་ཙམ་མ་ཡིན་པ་ཨ་ནི་མཚོན་ཆ་དེ་ཚོ་ཡང་ད་ཞེད་སྣང་ཚ་བོ་རེད་བ། ཨ་ནི་དེ་གཡུག་པའི་སྐབས་སུ་ཡང་ད་ཁོ་ཚོ་ཞེ་དྲག་འཛེམ་འཛེམ་བྱེད་ཀྱི་ཡོད་མ་རེད། ད་མི་མང་དཀྱིལ་མ་མི་མང་ཉེ་བ་མ་རྒྱོ་ག་རེ་ཡིན་ན་མེད་ན་གང་ལྟར་ཁོ་ཚོ་གི་གཡུག་གི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ད་ལྟའི་ཆར་གང་ལྟར་དམག་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རེད། ད་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་འཛིང་སྟངས་དང་གང་ལྟར་ཕེ་དེ་གཏོར་སྐྱོན་དེ་ཞེད་སྣང་ཚ་རུ་བཏང་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་དེ་ལ་གཞིགས་པའི་ད་ཁོང་ཚོ་ཡི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་མགོ་ནས་རེ་བ་རྒྱག་གི་ཡོད་རེད་བ། ཨ་ནི་དམིགས་བསལ་རེ་བ་དེ་དཔེར་ན་སུ་ལ་རྒྱག་རེད་ཟེར་ན་ད་དེ་ལྟར་ང་ཚོ་དེ་ག་རེ་ཟེར་ད་ལྟ་དེ་ད་ལྟ་འཇར་མ་ནི་ཡོད་ཨ། ཨ་ནི་འཇར་མ་ནི་ལ་ད་ལྟ་ང་ཚོ་ད་དེ་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གྱི་ངོས་ནས་མགོ་ནས་རེ་བ་རྒྱག་གི་རེད། རེ་བ་ག་རེ་རྒྱག་གི་ལབ་ན་ད་ཁྱེད་ཚོ་གི་ངོས་ནས་གང་མགྱོགས་མགྱོགས་ད་སྐུ་མཁྱེན་ཊེང་དེ་ཚོ་བཏང་རོགས་བྱེད་ཟེར་བ། ཨ་ནི་ཊེང་བཏང་ང་ཙམ་མ་ཟད་ཨ་ནི་མཉམ་དུ་བས་དེ་དམག་གི་གནམ་གྲུ་ཞེད་སྣང་ཚ་ཙམ་བཏང་ཐུབ་ན་ཡག་པོ་འདུག་ཟེར་བ། ཨ་ནི་དེ་ཚོ་བཏང་ང་ཙམ་མ་ཟད་ཨ་ནི་དེ་ཚོ་སྒང་ལ་བཏང་ཤེས་མཁན་ཡི་དེ་རིགས་ཀྱི་ད་སྦྱོང་བརྡར་མང་པོ་ཞིག་གང་ལྟར་སྤྲད་དེ་ཡོད་རེད། ད་འཇར་མ་ནི་དང་ཨིང་ལན་དེ་ཚོ་ནང་ལ་པོ་ལན་དེ་ཚོ་ནང་ལ་བ། འོ་ཁོ་ཚོ་ཡང་གང་མགྱོགས་མགྱོགས་བཏང་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་ད་རེ་བ་སོགས་ལ་རྒྱག་ག་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ད་ལྟའི་ཆ་ལ་ཕེ་དེ་ད་དམག་ས་གི་གནས་སྟངས་ད་ཞེ་དྲག་ཞིག་གང་ལྟར་ཛ་དྲག་པོ་རོ་ཅིག་གང་ལྟར་ཆགས་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་དེ་ཕལ་ཆེར་དེ་རིང་དེ་ད་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་དེ་ད་ཡང་ཁ་སང་ང་ཚོ་དེ་འདྲ་དེ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་རེད། ཡང་དེ་ཡུཀ་རེན་གྱི་དེ་རེད། ད་སྤྱིར་བཏང་དེ་ད་མི་མང་དཀྱིལ་མ་དེ་སར་གཏོར་སྐྱོན་བཏང་བཞིན་འདུག་བ། འོ་ད་དེ་ད་རུང་མུ་མཐུད་རེད་ཤག་བ། དཔེར་ན་མདང་དགོང་དུ་བ་ན་ད་ང་ཚོ་ཡུཀ་རེན་ལྷོ་གི་དེ་རེད་ས་ཁུལ་ཁེར་སོན་ནང་གཏོར་སྐྱོན་བཏང་རྗེས་ཨ་ནི་མི་གསུམ་ཙམ་དེར་གྲོངས་འགྲོ་ཡ་ཡིན་ན་རེད། ཡང་ན་མི་ག་ལ་གང་ཟག་ལ་རྨས་སྐྱོན་ཕོག་ཡ་དེ་འདྲའི་གང་ལྟར་ད་ཕེ་གནས་ཚུལ་གྱི་བཟོ་འདྲ་ཅིག་ད་གང་ལྟར་མདང་དགོང་ད་ཡོང་ཡ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་ང་ཚོ་ད་ལྟ་ཡང་དེ་ལྟ་དེ་ག་རེ་ཟེར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་ཅང་ད་ལྟ་ར་ཤི་ཡ་དང་ཨི་རན་གཉིས་ཀྱི་འབྲེལ་བ་དེ་ད་ཏིས་ཡག་རུ་འགྲོ་བ་ཡིན་ནའང་རེད། ཡང་མིན་ན་ཁོ་གཉིས་ཀྱི་འབྲེལ་བ་དེ་ཏིས་བསྐྱར་གསོ་བྱེད་ཡ་བཟོ་འདྲ། ཡང་མིན་ན་ཁོ་གཉིས་ཏིས་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞེ་པོ་བྱེད་ཡ་ཡིན་པའི་དེ་རིགས་གང་ལྟར་སྒོར་བཟོ་འདྲ་ཞིག་བཙུགས་སོང་ང་། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མཉམ་རུབ་ཀྱི་ལས་ཀ་བྱེད་དེ་ནང་ལ་ད་ལས་ཀ་གལ་ཆེ་ཤོས་ཅིག་ཨ་ནི་མཚོན་ཆ་གི་སྒང་ལ་བྱེད་ཡ་ཡིན་པའི་དེ་རིགས་གང་ལྟར་ད་གནས་ཚུལ་ག་ལ་གང་འཚམ་ཅིག་ཁ་སང་དེ་བ་ཐོན་སོང་ང་། ཨ་ནི་དེ་ཐོན་པ་ཙམ་མ་ཟད་ཁ་སང་གི་མ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་ལབ་ན། ཨ་ནི་ད་ལྟ་ཨི་རན་གྱི་ངོས་ནས་དེ་རིང་ར་ཤི་ཡའི་ཟེར་རྒྱུ་དེ་རིང་གནམ་གྲུ་གཞན་ན་སོ་སུ་35ལབ་མཁན་དེ་ཉོ་ཡ་ཡིན་པའི་དེ་རིང་ཁ་སང་གནས་ཚུལ་ཅིག་ཁ་སང་གི་མ་ཐོན་གྱི་འདུག་བ། འོ་དེ་ཐོན་པ་ནང་ལྟར་གྱི་ད་དེ་ད་མདང་དགོང་ཐོ་རངས་ཕྱི་ཟླ་3པ་གི་ཚེས་11དེ་ཚོ་ནང་ལ་ཨ་ནི་ད་དེ་ད་ང་ཚོ་ར་ཤི་ཡ་དང་དེ་ད་ག་རེ་ཟ་དེ་ག་རེ་ཟ་ང་ཚོ་དེ་ཨི་རན་གཉིས་བར་ལ་ཨ་ནི་གན་རྒྱ་འགྲོ་དང་མ་བཞག་ཚར་ཡིན་ན། ག་རེ་གན་རྒྱ་བཞག་ཚར་ལབ་ན། ཨ་ནི་ཨི་རན་གྱི་ངོས་ནས་དེ་ར་ཤི་ཡའི་གནམ་གྲུ་གཞན་ན་ཚོ་སུ་35ལབ་མཁན་དེ་ཉོ་ཡ་ཡིན་པ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་གནམ་གྲུ་དེ་ཡང་རྦད་དེ་ཕལ་ཆེར་ཁ་གྲངས་ད་24དེ་འདྲ་ཉོ་ཡ་དེ་འདྲའི་གང་ལྟར་སྐད་ཆ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨི་རན་གཉིས་ཀྱི་འབྲེལ་བ་དེ་ཡང་ད་རྦད་དེ་མུ་མཐུད་ཡག་རུ་འགྲོ་ཡ། མུ་མཐུད་གང་ལྟར་ད་ཁོང་ཚོ་དེ་ཁ་ལོ་ད་མཉམ་རུབ་ཀྱི་ལས་ཀ་བྱེད་དེ་གང་ལྟར་མུ་མཐུད་བྱེད་འགྲོ་ཆེད་དུ་བ། ད་སྤྱིར་བཏང་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཁོང་ཚོ་ལ་དཔལ་འབྱོར་གྱི་ཉེས་པ་དང་ཨ་ནི་ཁོང་ཚོ་ལ་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད་དེ། ཡིན་ན་དེ་གནོན་ཤུགས་དེ་སྤྲད་པ་ནང་ལྟར་གྱི་ཁོང་ཚོ་དེ་འགྱུར་བ་བཏང་ཚབ་འགྱུར་བ་བཏང་བཞག་ཞོར་བ། ཨ་ནི་དེ་ལས་ལྡོག་སྟེ་ད་རུང་ཡང་ག་ད་འབྲེལ་བ་དེ་ཡག་རུ་བཏང་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ལགས་སོ། ཨ་ནི་ད་དེ་རིང་ཕལ་ཆེར་དེ་ལྟར་ད་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་འཁྲུག་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་སང་ཉིན་ཡང་ཚོ་ད་ང་ཚོ་དེར་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་གིན་བཟོ་གིན་ཨ་ནི་ཚང་མ་གཟིགས་རོགས་བྱེད་ཨེ་ལེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།